ཨ་རིའི་རྒྱང་སྲིང་ཁང་། Voice of America བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་པ་སངས་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར། རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ཨེ་ཤེ་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། སིང་ག་ཕོར། ཝེད་ནམ། ཁོ་རི་ཡ་སོགས་པ་ནས་དད་ལྡན་པ་ཁག་ཅིག་གིས་རྒྱ་གར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་ཞུས་པའི་གསུང་ཆོས་དེ་རིང་གྲུབ་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པས་ཆེད་བཅར་ཞུས་ཏེ་སྨན་རི་ཁྲི་འཛིན་34པའི་ཁྲི་གསོལ་མཛད་སྒོ་ཁ་ས་དང་དེ་རིང་གནང་ཡོད་པ། རྒྱ་གར་དང་ཨ་རི་གཉིས་ཀྱི་འབྲེལ་ལམ་དམ་ཟབ་བཏང་བ་དེ་ད་དུང་རྒྱ་སྐྱེད་བྱུང་བའི་སྐོར་དང་། དེ་བཞིན་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། སིང་ག་ཕོར། ཝེད་ནམ། ཁོ་རི་ཡ་སོགས་པ་ནས་དད་ལྡན་པ་མང་པོ་ཞིག་གིས་རྒྱ་གར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་འདས་པའི་ཉིན་གསུམ་གྱི་རིང་ལ་གསུང་ཆོས་དང་བཀའ་དབང་སོགས་ཞུས་པ་དེ་རིང་གྲུབ་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཡུལ་གྲུ་ཁག་ནས་ཕེབས་པའི་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ། འདས་པའི་ཉིན་གྲངས་གསུམ་གྱི་ཆོས་འབྲེལ་དང་འབྲེལ་བའི་དོགས་འདྲི་ཞུ་རྒྱུའི་གོ་སྐབས་བསྩལ་གནང་མཛད་པའི་སྐབས། ཆོས་ཞུ་བ་ཞིག་གིས་སོ་སོས་མི་གཞན་པས་མི་རུང་བའི་བྱ་སྤྱོད་ནང་ཞུགས་བཞིན་ཡོད་པ་མཐོང་བའི་སྐབས་སུ་གདོང་ལེན་གང་འདྲ་ཞུ་དགོས་མིན་བཀའ་འདྲི་ཞིག་ཞུ་སྐབས། Every morning, BBC Radio. གསར་འགྱུར་བརྒྱུད་ལམ་ཁག་ཏུ་ཉིན་ལྟར་ཐོན་བཞིན་ཡོད་པའི་གནས་ཚུལ་ནང་། དཀའ་སྡུག་དང་སྡུག་བསྔལ་རྣམས་སོ་སོས་སེལ་ཐབས་མི་འདུག་བསམ་ནས་འཇོག་ཐབས་མེད་པ་ཞིག་དང་། དེ་དག་ཐམས་ཅད་མིས་བཟོས་པའི་དཀའ་ངལ་ཤ་སྟག་ཡིན་སྟབས། གཙོ་བོ་མི་རེ་ངོ་རེས་སྤྱི་ཚོགས་དེ་ཡར་རྒྱས་ཡོང་རྒྱུར་འབད་བརྩོན་བྱ་དགོས་པ་དང་། དེའི་ཤུགས་རྐྱེན་རིམ་པས་ཁྱིམ་ཚང་། སྤྱི་ཚོགས། འགྲོ་བ་མི། དེ་བཞིན་སེམས་ཅན་ཐམས་ཅད་བཅས་པར་ཁྱབ་སྤེལ་ཐུབ་རྒྱུ་ཡོད་སྐོར་བཀའ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་འཛམ་གླིང་ནང་གི་དཀའ་ངལ་མང་པོ་ཡོང་བཞིན་ཡོད་པའི་རྩ་བ་དེ། ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་པའི་ཤེས་ཡོན་གྱི་སློབ་གསོ་སྤྲད་བཞིན་ཡོད་པ་ལ་བརྟེན་ནས་ཡིན་སྐོར་གསུངས་པ་དང་ཆབས་ཅིག་འཛམ་གླིང་ནང་བཟང་པོའི་འགྱུར་བ་ཡོང་བར། ཚང་མས་སློབ་གྲྭ་ཁག་ཏུ་སློབ་གཉེར་བྱ་བཞིན་ཡོད་པའི་སློབ་ཆུང་བྱིས་པ་ཚོར། ཆོས་དང་མ་འབྲེལ་བའི་ཐོག་ནས་བྱམས་པ་དང་སྙིང་རྗེ། བཟང་སྤྱོད་སོགས་གོང་འཕེལ་ཡོང་རྒྱུར་ཤུགས་སྣོན་རྒྱག་དགོས་པ་དང་། དེ་ལྟ་ཡང་ཚན་རིག་དང་མཐུན་པའི་རྒྱུ་མཚན་འདྲེན་པའི་ཐོག་ནས་སློབ་ཁྲིད་དགོས་རྒྱུ་ནི་དུས་ཚོད་ཀྱི་དགོས་མཁོ་གཙོ་བོ་ཞིག་ཆགས་ཡོད་སྐོར་གསུངས་སོང་། My one commitment is try to revival of these knowledge in this country. སྐབས་དེར་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ལོ་ངོ་སྟོང་ཕྲག་གསུམ་བཞིའི་གོང་ནས་ཡོད་པའི་གནའ་བོའི་རིག་གནས་ནང་། ནང་སེམས་ཞི་ཞིང་དུལ་བ་ཡོང་ཆེད་ཀྱི་ཤེས་བྱའི་གནས་མང་པོ་ཞིག་ཡོད་པ་དག་དེང་སྐབས་ཉམས་རྒུད་ཕྱིན་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་དག་སླར་གསོ་ཡོང་རྒྱུར་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་ལྟ་བུར་འཛིན་ནས་འབྲེལ་ཡོད་གཙུག་ལག་སློབ་གཉེར་ཁང་གི་དབུ་ཁྲིད་ཚོའི་ལྷན་དུ་འབད་བརྩོན་གནང་མུས་ཡིན་པའི་གནས་སྟངས་རྣམས་རིམ་པས་བཀའ་འགྲེལ་དང་སྦྲགས། དེ་དག་རྒྱ་གར་ནང་སླར་གསོ་ཐུབ་པ་བྱུང་ན། དེ་ནས་རྒྱ་ནག་དང་ཨེ་ཤི་ཡའི་ཡུལ་གྲུ་རིམ་པའི་ནང་ཆོས་ལྟ་བུ་མ་ཡིན་པར་ཤེས་ཡོན་རང་གི་ངོ་བོའི་ཐོག་ནས་སློབ་ཁྲིད་ཐུབ་པ་བྱུང་ན། རྒྱ་དཀར་ནག་གཉིས་ནང་མི་འབོར་ཐེར་འབུམ་2ལྷག་ཡོད་སྟབས། དེས་འཛམ་གླིང་ནང་ཡོད་པའི་མི་ཐེར་འབུམ་7དེར་བཟང་པོའི་ཤུགས་རྐྱེན་ཐེབས་ངེས་རེད་ཅེས་གསུངས་སོང་ལ། The Chinese leaders, they really carry. རྒྱ་ནག་གི་དབུ་ཁྲིད་ཚོས་ད་ལྟའི་ཆར་ལྐོག་ཟ་རུལ་སུངས་ལ་གདོང་ལེན་གྱི་ལས་དོན་ཤུགས་ཆེ་སྤེལ་བཞིན་ཡོད་པ་རྣམས་ཀྱང་། དྲང་བདེན་དང་ཕྱི་གསལ་ནང་གསལ་ལྟ་བུའི་བཟང་སྤྱོད་གོང་འཕེལ་ཐུབ་པ་བྱུང་ན། རང་བཞིན་གྱིས་སེལ་ངེས་ཡིན་སྐོར་ཡང་གསུངས་སོང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དུས་སྐབས་སུ་དཀའ་ངལ་གང་འདྲ་ཞིག་ཡོད་ཀྱང་། གོ་མཚོན་བེད་སྤྱོད་བྱ་རྒྱུ་ནི་སྔ་མོའི་མངའ་བདག་ཚོའི་བྱ་སྤྱོད་རེད་ཅེས་གསུངས་ནས། དུས་རབས་21པའི་མི་ཚོས་གྲོས་མོལ་བརྒྱུད་དཀའ་ངལ་སེལ་ཐབས་བྱ་དགོས་པ་དང་། དེ་ནི་འཛམ་གླིང་ནང་ཞི་བདེ་གོང་འཕེལ་བྱ་རྒྱུའི་ཐབས་ལམ་གཙོ་བོ་ཡིན་པའི་ལམ་སྟོན་ཀྱང་གནང་སོང་། Or result of this effort, I will not see. ད་ལན་གྱི་ཆོས་འབྲེལ་དེར་ཝེད་ནམ་ནས་ཕེབས་པའི་བསྟན་འཛིན་དབྱངས་ཅན་ལགས་དང་། མ་ལེ་ཤི་ཡ་ནས་ཡིན་པའི་དམ་ཚིག་ལགས་གཉིས་སུ་དེ་རིང་གི་ཆོས་འབྲེལ་དང་འབྲེལ་བའི་ཐུགས་ཚོར་བཀའ་འདྲི་ཞུས་སྐབས། ཁོ་ཚོ་མང་ཆེ་བ་ཚོར་སྣང་སྐྱིད་པོ་ཞེ་དྲག་འདུག་ལོ་ཁ་ཤས་སྔོན་ལ་ཁོ་ཚོ་སླེབས་ར་ཡང་དེ་ཞེ་དྲག་ཡག་པོ་ཞིག་མི་འདུག་ད་ལོ་ཡག་པོ་དགོས་ཀྱི་འདུག་ཟེར། ཁོ་ཚོ་དེ་ཆོས་ཀྱི་ཐོག་ལ་དེ་གོ་བ་ཆགས་འདུག་ག་ལེ་ག་ལེ་དཔེ་ཡག་པོ་ཞིག་མི་འདུག་མི་མང་ཆེ་བ་ཚོར་སྣང་སྐྱིད་པོ་འདུག་ང་ཚོ་དབུ་མའི་ལྟ་བ་ཡོད་ར་ཡང་དེ་ཟབ་པོ་བོད་ཀྱི་ནང་ཆོས་ནང་བཞིན་འགྲེལ་བཤད་སྐྱོན་མཁན་དང་དེ་འདྲའི་ཉམས་ལེན་ག་འདྲ་བྱ་གི་འདུག་བོད་ཀྱི་ནང་ཆོས་ནང་བཞིན་དེ་ཞེ་དྲག་ཡོད་མ་རེད། བྱེད་སྟངས་ལྟ་བ་༸གོང་ས་མཆོག་གིས་གསུང་ཆོས་གནང་དུས་ཨ་ནི་ང་ཡང་གསུང་ཆོས་ཞུ་ག་འདི་ལ་ཡོང་གི་ཡོད། ཡིན་ནའི་བསམ་པ་ལ་ནང་ཆོས་ཟེར་ན་དངོས་གནས་བྱས་ན་གལ་སྲིད་གཏིང་ཟབ་པོ་སྦྱང་དགོས་ཀྱི་ཡོད་ན་ཡང་སེ་ཡང་སེ་ཞུ་དགོས་ཡོད། ཨ་ནི་དཔེ་ཆ་དང་ཕྱག་དཔེ་དེ་ཚོ་ཡང་ཡང་སེ་ཡང་སེ་ཀློག་དགོས་ཡོད། བྱས་ཙང་དངོས་གནས་བྱས་ན་ལས་སླ་པོ་མི་འདུག་ཡིན་ནའི་ངའི་བསམ་པ་ལ་གོང་ས་མཆོག་དངོས་གནས་ བཟོད་པ་དཔེ་ཆེན་པོ་འདུག་ལྷག་པར་དུ་ང་ཚོ་ཕྱི་རྒྱལ་བ་ལ་ཡང་སེ་ཡང་སེ་གསུང་གི་ཡོད་རེད། ཨ་ནི་ང་ཚོ་ལ་བློས་བཏང་གནང་གི་ཡོད་ས་མ་རེད། དེ་འདྲའི་འདྲ་པོ་དངོས་གནས་བྱང་ཆུབ་སེམས་དཔའ་ཆེན་པོ་རེད། བྱས་ཙང་ངས་འདི་སྐོར་ལ་ང་དངོས་གནས་སྙིང་ཐག་པ་ནས་དངོས་གནས་བཀའ་དྲིན་ཆེ། གོང་ས་མཆོག་བཀའ་དྲིན་ཆེ་ཞུ་གི་ཡོད། གཞི་རྩའི་ད་ལན་ཉིན་གྲངས་བཞིའི་ཆོས་འབྲེལ་དེར་འཛམ་གླིང་གི་ཡུལ་གྲུ་འདྲ་མིན་70་ནས་ཕེབས་པའི་ཆོས་ཞུ་བ་5000་ལྷག་ནས་ཆེད་བཅར་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཞྭ་སྒབ་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་སྨན་རིའི་ཁྲི་འཛིན་34་པར་ཁྲི་འདོན་གྱི་སྐལ་བཟང་དགྱེས་སྟོན་ཆེན་མོའི་མཛད་སྒོ་གཟབ་རྒྱས་ཤིག་ཁ་ས་དང་དེ་རིང་རྒྱ་གར་དུ་གནང་འདུག། དེ་རིང་དང་ཁ་ས་བཅས་ཕྱི་ལོ་2018་ཀྱི་ཕྱི་ཟླ་9་པའི་ཚེས་6་དང་7་ལ་རྒྱ་གར་རང་དབང་ལུང་པའི་ས་གནས་རྡོ་ལན་ཇི་རུ། སྨན་རི་དགོན་གྱི་བོད་ཀྱི་བྱེས་ཀྱི་གདན་ས་ཆེན་མོར་རྟེན་འབྲེལ་དང་མཛད་སྒོ་གཟབ་རྒྱས་ཀྱི་ངང་ལ། སྨན་རིའི་དགེ་བཤེས་དྲང་སྲོང་ཟླ་བ་དར་རྒྱས་མཆོག་ཞྭ་སྒབ་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34་པར་ཁྲི་གསོལ་མཛད་སྒོ་རྒྱས་པ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཆོས་རིག་དྲུང་ཆེ་གཡུང་དྲུང་བོན་གྱི་བོད་མི་མང་སྤྱི་འཐུས་རྣམ་གཉིས་མ་ཚད། ཆོས་བརྒྱུད་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་བོད་པའི་ཚོགས་སྡེ་ཁག་གི་སྐུ་ཚབ་ཁག་གིས་རྟེན་འབྲེལ་དང་འཚམས་འདྲི་རྒྱ་ཆེ་དང་བཅས་མཛད་སྒོར་བཅར་འདུག། ཚེས་6་གི་སྔ་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པས་སྨན་རིའི་ཁྲི་འཛིན་མཆོག་གི་མཇལ་ཁར་བཅར་བ་དང་། སྨན་རིའི་ཁྲི་འཛིན་33་པ་ཞིང་གཤེགས་མཆོག་གི་གཟིམ་ཆུང་དང་སྐུ་གདུང་མཆོད་རྟེན་སོགས་ལ་མཇལ་ཁའི་གོས་ཆབ་རྗེས་བསང་གསོལ་དང་རླུང་རྟ་སྒྲོན་འཛུགས་ཀྱི་མཛད་སྒོ་གནང་། དེའི་རྗེས་སྨན་རིའི་གཙུག་ལག་ཁང་ཆེན་མོར། ཤེས་རབ་སྨྲ་བའི་སེང་གེའི་ཚེ་སྒྲུབ་ཀྱི་ཆོ་གའི་ཚོགས་འཁོར་འབུལ་ལམ་དང་བཅས་སྨན་རིའི་ཁྲི་འཛིན་34་པ་མཆོག་ལ་མཎྜལ་འདེགས་འབུལ་དང་བསྟན་འགྲོའི་མཛད་འཕྲིན་གེགས་མེད་ལྷུན་གྲུབ་ཡོང་བའི་སྨོན་འདུན་རྟེན་འབྲེལ་མཛད་སྒོ་གཟབ་རྒྱས་གནང་འདུག། ཉིན་རྒྱབ་ཁྲི་འཛིན་གསར་པ་མཆོག་གིས་སེར་སྐྱ་མི་མང་ཡོངས་ལ་རིག་པའི་ལྷ་མཆོག་ཤེས་རབ་སྨྲ་བའི་སེང་གེའི་ཚེ་སྒྲུབ་ཀྱི་བཀའ་དབང་ཟབ་མོ་གནང་། དེའི་ཕྱི་དྲོ་བྲོ་གཞས་སྣ་ཚོགས་ཀྱི་དགའ་སྟོན་རྟེན་འབྲེལ་དང་། དེ་རིང་གི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ཀྱིས་གཞུང་འབྲེལ་འཚམས་འདྲི་དང་གསུང་བཤད་ཀྱི་མཛད་རིམ་བསྐྱངས་གནང་འདུག། ཞྭ་སྒབ་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་མཆོག་ནི་1972་ཀྱི་ཕྱི་ཟླ་11་གི་ཚེས་29་འི་ཉིན་མདོ་སྨད་ཟིང་ཆུར་ཕྱུག་ཕྲུག་ཚང་གི་ཡབ་དཔལ་ཡོན་འབུམ་གསལ་དང་ཡུམ་གླུ་དབྱངས་ཕྱུག་མོ་གཉིས་ཀྱི་སྲས་སུ་འཁྲུངས་ཤིང་། དགུང་གྲངས་8་ནས་གདན་ས་གཡུང་དྲུང་གླིང་དུ་སློབ་གཉེར་དབུ་བཙུགས། དགུང་གྲངས་24་ར་རབ་འབྱམས་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས། ཐོས་བསམ་སྒོམ་སྒྲུབ་རྒྱ་ཆེའི་ཁྲོད་དགུང་ལོ་25་འི་ཐོག་རྒྱ་གར་ལ་ཕེབས་ཏེ། རྡོ་ལན་ཇི་སྨན་རིར་2012་ཀྱི་ལོར་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས། 2018་ཀྱི་ལོར་སྨན་རིའི་ཁྲི་འཛིན་34་པར་བརྟག་སྒྲིལ་དུ་ཕབ་གནང་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ཨ་རི་གཉིས་པོས་ལོ་གསར་ན་ཟུང་འབྲེལ་གྱི་དམག་སྦྱོང་གཞི་རྒྱ་ཆེ་བ་ཞིག་ལྷན་དུ་གནང་རྒྱུ་ཐུགས་ཐག་བཅད་ཡོད་པ་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ཨ་རི་གཉིས་པོའི་ཕྱི་སྲིད་ཟབ་ལ་བཏང་བའི་དམིགས་བསལ་གྱི་ཚོགས་འདུ་ཞིག་ཁ་སང་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པའི་མདོ་དོན་སྙིང་བསྡུས་ཤིག་གཟིགས་རོགས་གནང་། རྒྱ་གར་དང་ཨ་རི་གཉིས་ཀྱིས་ལྷན་དུ་ས་དང་གནམ་མཚོ་བཅས་ཀྱི་དམག་གི་ཟུང་འབྲེལ་དམག་སྦྱོང་དུས་གཅིག་ལ་ད་བར་གནང་མྱོང་མེད་པའི་སང་ཕོད་ཀྱི་ཟུང་འབྲེལ་དམག་སྦྱོང་དེ་ཨ་རི་དང་རྒྱ་གར་གྱི་བར་ལ་ཐེངས་དང་པོ་ཆགས་རྒྱུ་རེད་འདུག། དམག་སྦྱོང་དེ་རྒྱ་གར་གྱི་ཤར་རྒྱུད་མཚོ་ཁར་གནང་རྒྱུ་ཡིན་པ་བཅས་ཁ་ས་ལྡི་ལིར་ཕྱོགས་གཉིས་ཀྱི་ཆེས་མཐོའི་ཚོགས་འདུ་ཞིག་གྲུབ་མཚམས་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་རམ་གྱིས་གསལ་བསྒྲགས་གནང་འདུག། Off the eastern coast of India in 2019. ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་དང་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས། སྤྱི་ཁྱབ་དམག་སྤྱི་ཇོ་སེབ་ཌན་ཕར་བཅས་གསུམ་ཀ་གཟའ་འཁོར་འདིར་རྒྱ་གར་ལ་འཚམས་འདྲིར་ཕེབས་ཏེ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུཤ་མ་སྭ་རཱཇ་དང་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་རམ་ལ་སོགས་པ་ལྷན་དུ་ཁ་ས་ཨ་རི་དང་རྒྱ་གར་དབར་གྱི་ཕྱི་སྲིད་དང་རྒྱལ་སྲུང་བཅས་གནད་དོན་གཉིས་ཐད་ཀྱི་ཚོགས་འདུ་ཚོགས་སྲོལ་གསར་པ་ཞིག་ཐེངས་དང་པོར་ཚོགས་གནང་ཡོད་པ་རེད། འཛམ་གླིང་འདི་རུ་མང་གཙོའི་རིང་ལུགས་ཀྱི་རྒྱལ་ཁབ་ཆེ་ཤོས་གཉིས་པོར་གྱུར་པ་ཨ་རི་དང་རྒྱ་གར་གཉིས་པོའི་འབྲེལ་ལམ་ཉེ་བའི་ལོ་དུས་ཀྱི་ནང་ལ་ཟབ་ལ་ཕྱིན་ཡོད་པ་དང་། གཉིས་པོར་ཐུན་མོང་གི་གནད་དོན་གཅིག་ནི་པ་ཀི་སི་ཐན་དང་ལྷོ་ཤར་ཨེ་ཤི་ཡ་དང་རྒྱ་གར་རྒྱ་མཚོ་སོགས་པའི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་སོང་བ་དེ་ལ་གདོང་ལེན་གནང་དགོས་པ་དེར་གྱུར་འདུག། རྒྱ་གར་གྱིས་ཨུ་རུ་སུའི་ས་ནས་མེ་ཤུགས་འཕུར་མདའ་བར་སྲུང་བྱ་རྒྱུའི་གོ་ཆ་ཉོ་རྩིས་དང་། ཨི་རན་གྱི་ས་ནས་རྡོ་སྣུམ་ཉོས་པ་བཅས་ཀྱི་གནད་དོན་གཉིས་པོས། ཨ་རི་དང་རྒྱ་གར་གྱི་འབྲེལ་ལམ་ལ་དཀའ་ངལ་ཞིག་ལ་འགྱུར་ཉེན་དེ་སེལ་རྒྱུའི་སྐོར་ཚོགས་འདུ་དེ་ནས་གསལ་བསྒྲགས་གང་ཡང་མེད་ཀྱང་ཨ་རིའི་ཕྱོགས་ནས་བསམ་ཤེས་གནང་སྲིད་པའི་བརྡ་རྟགས་བྱུང་འདུག། ཨི་རན་དང་ཨུ་རུ་སུ་ལ་ཁེ་ཕན་བཀག་སྡོམ་གནང་པའི་ཆད་པ་ཞིག་ཨ་རིས་བཀལ་ཡོད་པར་བརྟེན། དེའི་འོག་རྒྱལ་ཁབ་དེ་གཉིས་ལ་ཚོང་འབྲེལ་ལ་སོགས་ཀྱི་འབྲེལ་ལམ་སྤེལ་མཁན་རྒྱལ་ཁབ་གཞན་ཚོ་ལ་ཨ་རིའི་ཕྱོགས་ནས་དེ་མཚུངས་ཀྱི་ཆད་པ་ཕོག་སྲོལ་ཡོད་པ་དང་། འོན་ཏེ་ཨུ་རུ་སུའི་ས་ནས་རྒྱ་གར་གྱི་གོ་ལག་ཆ་ཉོས་པ་ནི་སྔར་གྲང་དམག་དུས་རབས་ནས་ཡོད་པའི་རྒྱབ་ལྗོངས་ཤིག་དང་། ཨི་རན་གྱི་ས་ནས་རྒྱ་གར་གྱི་རྡོ་སྣུམ་ཉོས་པ་དེ་ཡང་སྔ་ས་ནས་ཡོད་པ་ཞིག་ཡིན་པས། འཐབ་ཇུས་ཀྱི་ཐད་ནས་རོགས་ཟླ་རྒྱ་གར་འདྲ་པོར་ཨ་རིས་ཉེས་པ་གཏོང་འདོད་མེད་པ་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་པེ་གིས་གསུངས་པ་བྱུང་འདུག་པས། དམིགས་བསལ་བྱུང་ཉེན་དབྱེ་ཞིབ་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་དྲུང་ཆེ་དང་སྤྱི་ཁྱབ་དམག་སྤྱི་བཅས་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཁ་སང་མཇལ་འཕྲད་གནང་སྟེ། སྲིད་འཛིན་ཁྲོམ་ལ་རྒྱ་གར་ལ་འཚམས་འདྲིར་ཕེབས་རྒྱུའི་མགྲོན་བརྡ་ཕུལ་ཡོད་པ་གནས་ཚུལ་འདུག། ཡང་ད་རེས་ཨ་རི་དང་རྒྱ་གར་གཉིས་ཀྱི་དབར་ལ་མཐུན་གྲོས་དབྱིན་ཡིག་གི་བསྡུས་ཚིག་ལ་ཁོམ་ཁ་ས་ཞེས་པ་བཞག་པ་དེའི་འོག་དམག་དང་བདེ་འཇགས་ཀྱི་སྐོར་གལ་ཆེན་ཚོ་བཙན་པོ་དང་མྱུར་པོའི་ངང་ལ་ཕན་ཚུན་ལ་གསན་གནང་རྒྱུ་དང་བསྟན་གནང་རྒྱུ་སོགས་གནང་འདུག་པས། གསང་བ་དེ་འདྲ་སྟོན་རྒྱུར་དེ་སྔ་རྒྱ་གར་གྱི་ངོས་ནས་བདེ་པོ་མ་བྱུང་བར་གྲོས་མཐུན་དེ་འདྲ་ད་བར་འགག་ཡོད་པ་ཞིག་རེད། ད་རེས་གཏན་འབེབས་གནང་པ་དེའི་འོག་རྒྱ་གར་གྱི་བདེ་འཇགས་ཀྱི་གནས་ཚུལ་གསང་བ་དེ་འདྲ་ཨ་རིར་བསྟན་རྒྱུ་དང་ཨ་རིས་རྒྱ་གར་ལ་གོ་ལག་ཆ་ལེགས་པོ་དེ་འདྲ་མཁོ་སྤྲོད་གནང་ཆོག་པ་ཆགས་འདུག། ཡང་རྡུལ་ཕྲན་རིག་པ་དང་དེ་ཚོའི་རྒྱུ་ཆའི་ཚོང་འབྲེལ་ཆོག་པའི་རྒྱལ་ཁབ་48ཀྱི་མཐུན་ཚོགས་དབྱིན་ཡིག་གི་བསྡུས་ཚིག་ལ་NSG ཞེས་པའི་ཁོངས་སུ་རྒྱ་གར་འཕྲལ་དུ་ཚུད་པ་ཞིག་ཨ་རིས་རྒྱབ་སྐྱོར་ཆ་ཚང་གནང་རྒྱུ་ཞལ་བཞེས་གནང་པ་ཞིག་ད་རེས་ཚོགས་འདུར་བྱུང་འདུག་པ་དང་། རྒྱ་གར་གྱི་འཛུལ་ཞུགས་དེ་ལ་རྒྱ་ནག་གིས་དགག་བྱ་བྱས་པ་ཞིག་རེད། དེ་ནས་གནད་དོན་སྣ་མང་གི་གྲས་ལ་འཇིགས་སྐུལ་རིང་ལུགས་ལ་འཐབ་རྒོལ་གནང་དོན་གྱི་ཐད་མཉམ་ལས་གནང་རྒྱུ་དང་། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རང་དབང་དང་བདེ་སྲུང་སྲུང་དོན་གྱི་སླད་རྒྱ་གར་དང་ཨ་མི་རི་ཀས་མཉམ་ལས་སྤེལ་རྒྱུ་སོགས་གནང་འདུག། མིའི་ནང་ལ་རང་རང་གི་ཕོ་མོའི་ངོ་བོ་དེ་ལྷན་སྐྱེས་ཀྱི་ལུས་ཁམས་དེའི་ལྡོག་ཕྱོགས་ཤིག་ཚོར་མཁན་དང་། ཕོ་མོ་གཉིས་ཀར་ཆགས་མཁན་ཡང་ཕོས་ཕོ་ལ་ཆགས་པ་དང་མོས་མོ་ལ་ཆགས་པ་སོགས་ཀྱི་རང་བཞིན་རྣམས་རྒྱ་གར་གྱི་ཁྲིམས་ཀྱི་ནང་ལ་ཁྲིམས་འགལ་མིན་པ་ཞིག་གཟའ་འཁོར་འདིར་གསལ་བསྒྲགས་བྱུང་སྟེ། རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལ་མི་སྡེ་དེ་དག་གི་སྡུག་བསྔལ་ཆེན་པོ་ཞིག་སངས་འགོ་ཚུགས་པའི་དགའ་སྟོན་བྱུང་འདུག། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལོ་ངོ་བཅུ་ཕྲག་མང་པོར་རྒྱ་གར་ནང་དུ་མཚན་མཐུན་གྱི་སྦྱོར་བ་རྩོམ་མཁན་ཁྲིམས་མཐུན་ཡིན་དགོས་པར་འཐབ་རྩོད་རྒྱུན་རིང་གནང་ཞིང་། རྒྱ་གར་ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་རྩོད་བགྲོ་གླེང་རིམ་པ་བྱས་པའི་རྗེས་སུ། ཁ་སང་ཚེས་6ཉིན་ཏེ་གཟའ་ཕུར་བུའི་ཉིན་ལ་རྒྱ་གར་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ལྔ་ཡིས་སྤྱི་མོས་ཀྱི་ཐོག་ནས་བཅའ་ཁྲིམས་དོན་ཚན་377དེ་རྒྱུ་མཚན་དང་ལྡན་པའི་ཁྲིམས་འཛིན་སྲུང་སྐྱོབ་བྱ་དགོས་པ་ཞིག་མིན་པར་ངོས་འཛིན་གྱིས། བཅའ་ཁྲིམས་དོན་ཚན་དེ་རྩིས་མེད་བཏང་བ་གསལ་བསྒྲགས་བྱས་འདུག། རྒྱ་གར་གྱི་མཚན་མཐུན་སྦྱོར་བ་རྩོམ་མཁན་དང་ཕོ་མོ་ཁྱད་མེད་དུ་སྤྱོད་མཁན། ཕོ་མིན་མོ་མིན་བཅས་དབྱིན་ཇིའི་སྐད་ཀྱི་བསྡུས་མིང་ལ་LGBTཞེས་པའི་སྡེ་ཁག་གི་མི་རྣམས་བཅས་ཀྱིས་ཁྲིམས་དོན་ཞུ་གཏུག་ལ་རྒྱལ་ཁ་ཐོབ་པར་གླུ་ལེན་གར་རྩེད་སོགས་ཀྱིས་དགའ་མགུའི་དཔལ་ལ་རོལ་བཞིན་པ་རེད། བཅའ་ཁྲིམས་དོན་ཚན་377ལ་རྩིས་མེད་གཏོང་བར་ཞུ་གཏུག་བྱེད་མཁན་ཚོའི་ཁྲིམས་རྩོད་པ་སྐུ་ཞབས་ཨ་ནན་ད་གྷྲོ་ཝར་ཡིས། The Supreme Court has given its decision today that འཚར་ལོངས་བྱུང་ཟིན་པའི་མི་གཉིས་ཀྱིས་རང་གི་སྒེར་པའི་ས་ཁོངས་སུ་འཁྲིག་སྤྱོད་ག་འདྲ་ཞིག་བྱ་མིན་ཐད་སྲིད་གཞུང་ཞིག་ལ་དོ་ཁུར་མེད་པས་ཁྲིམས་དེ་རྩིས་མེད་བཏང་བ་ཡིན་པ་རེད་ཅེས་བརྗོད་འདུག། རྒྱ་གར་གྱི་བཅའ་ཁྲིམས་དོན་ཚན་377དེ་ནི་ཕྱི་ལོ་1860འི་ནང་ལ་བྲིས་པ་དང་། རྒྱ་གར་དེ་དབྱིན་ཇིའི་རྒྱལ་ཁོངས་སུ་དབང་སྒྱུར་བྱས་ཡོད་པའི་སྐབས་ཀྱི་བཅའ་ཁྲིམས་འདིའི་ནང་ཚུལ་མིན་གྱི་མི་ཚངས་སྤྱོད་དེ། འཇིག་རྟེན་བཀོད་པའི་རང་བྱུང་དང་འགལ་བ་ཡིན་པས་དེ་འདྲའི་སྦྱོར་བ་རྩོམ་མཁན་ཁྲིམས་འགལ་ཡིན་པར་བཀོད་ཡོད་པ་རེད་དེ། ལྡི་ལིའི་ཆེས་མཐོའི་ཁྲིམས་ཁང་གིས་བརྗོད་ན། ཁྲིམས་སྲོལ་དེ་ད་ལྟའི་རང་མོས་ཀྱི་ཐོག་ནས་མཚན་མཐུན་དགའ་རོགས་དང་མཚན་མཐུན་སྦྱོར་བ་རྩོམ་མཁན་ལ་ཁྲིམས་དེ་འགྲོ་གི་མེད་པ་གསལ་བསྒྲགས་བྱས་ཡོད་པ་རེད། དེ་བས་རྒྱ་གར་གྱི་སྤྱི་ཚོགས་ནང་དུ་མཚན་མཐུན་འཁྲིག་སྤྱོད་བྱེད་མཁན་ཚོར་ཁྲིམས་ཀྱི་སྲུང་སྐྱོབ་མེད་པར། ད་དུང་ཁྲིམས་ལ་སྦྱར་བའི་ཉེན་ཁ་ཡོད་པ་སོགས་ལོ་ངོ་125ལྷག་ལ་རྒྱ་གར་གྱི་གཞུང་གི་བཅའ་ཁྲིམས་ནང་བཀོད་མྱོང་བ་འདི་མེད་པར་བཏང་བ་ཁྱབ་བསྒྲགས་བྱས་པ་དང་མཉམ་དུ། རྒྱ་གར་ཆེས་མཐོའི་ཁྲིམས་ཁང་གིས་བརྗོད་ན། ད་ནི་རྒྱ་གར་གྱི་མཚན་མཐུན་སྦྱོར་བ་རྩོམ་མཁན་ཚོར་ཡང་རྒྱ་གར་གྱི་སྤྱི་འབངས་ཡོངས་ལྟར་ཁྲིམས་ཀྱི་སྲུང་སྐྱོབ་ཡོད་པ་དང་། མཚན་མཐུན་སྦྱོར་བ་རྩོམ་མཁན་རེད་ཅེས་སྤྱི་ཚོགས་ནང་མཐོང་ཆུང་དང་དབྱེ་འབྱེད་ཀྱི་བྱ་སྤྱོད་ལ་ངོ་རྒོལ་བྱ་ཆོག་པའི་ཁྲིམས་ཀྱི་ཁེ་དབང་དང་སྲུང་སྐྱོབ་ཡོད་པ་བཤད་འདུག། རྒྱ་གར་གྱི་གྲོས་ཚོགས་འཐུས་མི་ས་ཤི་ཐ་རུར་ཡིས། Supreme Court today has stood up for equality of treatment of all our citizens. ཆེས་མཐོའི་ཁྲིམས་ཁང་གིས་སྤྱི་འབངས་ཡོངས་ལ་འདྲ་མཉམ་གྱི་ཁྲིམས་སྲོལ་སྐྱོང་བའི་གཏན་འབེབས་གནང་བ་འདི་ནི་མི་སྒེར་སོ་སོའི་གདམ་ག་ལ་ཆེ་མཐོང་བྱས་པ་ཞིག་རེད། འདི་ནི་དམངས་གཙོའི་ལམ་ལུགས་ཀྱིས་རྒྱ་གར་སྤྱི་ཚོགས་ཁྲོད་ཀྱི་སྤྱི་འབངས་ཡོངས་ཀྱི་རང་དབང་གི་གནད་དོན་ཞིག་ཡིན་པ་ལས་འཁྲིག་སྤྱོད་ཀྱི་གནད་དོན་ཞིག་མ་རེད་ཅེས་བརྗོད་འདུག། ཡང་རྒྱ་གར་གྱི་ནང་མི་སེར་ཡོངས་ལ་མི་སྒེར་འདོད་ཞེན་ལ་རང་གིས་གདམ་ག་བྱ་ཆོག་པའི་འདྲ་མཉམ་གྱི་ཁོར་ཡུག་ཅིག་བསྐྲུན་རྒྱུ་ཡིན་ཞེས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པས་ཀྱང་བརྗོད་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་ཀྱི་ནང་དུ་LGBTསྡེ་ཁག་གི་མི་དང་ལོ་མང་རིང་མཚན་མཐུན་སྦྱོར་བ་ལ་འདྲ་མཉམ་གྱི་འདུ་ཤེས་དགོས་པའི་ལས་འགུལ་སྤེལ་མཁན་སོགས་ཀྱིས་དགའ་མགུའི་དཔལ་ལ་རོལ་བཞིན་པ་རེད། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཚོས་རྒྱ་གར་གྱི་ཐག་གཅོད་འདི་ནི་དཔེ་མཚོན་ཡག་པོ་ཞིག་ཡིན་པ་དང་། མཚན་མཐུན་དགའ་རོགས་དང་མཚན་མཐུན་འཁྲིག་སྤྱོད་ལ་སོགས་པར་མཐོང་ཆུང་དང་དབྱེ་འབྱེད་བྱེད་མཁན་གྱི་འཛམ་གླིང་སྒང་གི་སྤྱི་ཚོགས་དང་རིག་གནས་གཞན་གྱི་ཁྱབ་ཁོངས་ཀྱི་རྒྱལ་ཁབ་རྣམས་ལ་དཔེ་མཚོན་ཡག་པོ་ཞིག་སྤྲད་ཡོད་པ་རེད། དེ་བས་ཕྱི་ལོ་2018ལོའི་ཕྱི་ཟླ་9པའི་ཚེས་6གི་ཉིན་མོ་ནི་རྒྱ་གར་གྱི་མཚན་མཐུན་སྦྱོར་བ་རྩོམ་མཁན་དང་ཕོ་མོ་ཁྱད་མེད་དུ་སྤྱོད་མཁན། ཕོ་མིན་མོ་མིན་བཅས་ཀྱི་སྡེ་ཁག་ཡོངས་ལ་ལོ་རྒྱུས་ཀྱི་ཉིན་མོ་གལ་ཆེན་ཞིག་ཏུ་གྱུར་ཡོད་པ་མ་ཟད། རྒྱ་གར་ནི་རྙིང་ཞེན་དང་མཁྲེགས་འཛིན་གྱི་སྤྱི་ཚོགས་ཤིག་ལ་ངོས་འཛིན་མཁན་གྱི་རྒྱལ་ཁབ་མང་པོ་ཞིག་ལ་ཡང་གོ་བརྡ་གསར་བ་ཞིག་སྤྲད་ཡོད་པ་བརྗོད་བཞིན་འདུག། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། མགོ་ལོག་ཁུལ་གྱི་དགའ་བདེ་རྫོང་གཙོས་པའི་གངས་ལུང་དང་གུང་སྟོད་སོགས་པའི་བོད་ཀྱི་ས་ཆ་ཁག་ཏུ་མི་མང་ལ་སྤྲད་རྒྱུའི་དངུལ་དང་ཁང་པ་སོགས་པ་ས་གནས་ཀྱི་ལས་བྱེད་ཚོས་མི་མང་ལ་ལེགས་པར་མ་སྤྲད་པར། ལས་བྱེད་ཚོས་ལྐོག་ཟ་རུལ་སུངས་ཚབས་ཆེན་པོ་བྱས་པ་བདེན་དཔང་ཁུངས་སྐྱེལ་གྱི་ལས་འགུལ་ཞིག་བྱུང་ཡོད་པ་དང་། ས་གནས་ལས་བྱེད་ཚོས་ལྐོག་ཟ་རུལ་སུངས་ཐེར་འདོན་བྱུང་སྟེ་རང་ལ་དཀའ་ངལ་འཕྲད་དུས་ས་གནས་ལས་བྱེད་ཚོས་དགའ་བདེ་རྫོང་གི་ཨ་ཉག་སེང་སྒྲ་ཞུ་བར་སྐྱོན་འཛུགས་ཁག་ཅིག་སྤེལ་ཏེ། ཁྲིམས་འགལ་བའི་ཐད་འཛིན་བཟུང་བཙོན་འཇུག་བྱུང་བ་དང་། ཨ་ཉག་སེང་སྒྲ་ལགས་ལ་ལས་བྱེད་ཚོས་མ་ཉེས་ཁ་གཡོག་བྱས་ཡོད་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པ་མི་མང་གིས་དགོས་འདུན་བཏོན་གྱི་ཡོད་པ་ཞིག་འདི་གར་གནས་ཚུལ་མཁོ་སྤྲོད་བྱུང་གི་འདུག་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་པ་རྣམས་ལ་མང་གཙོ་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་མི་ལོ་58་འཁོར་བའི་དུས་ཆེན་གྱི་མཛད་སྒོ་ཟླ་བ་9་པའི་ཚེས་པ་2་ཉིན་གནང་སྐབས་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཝོལ་ཐམ་ཧྥོ་རེསྚ་གྲོང་སྡེར་བོད་པ་དང་རྒྱབ་སྐྱོར་བ་80་ལྷག་ལྷན་འཛོམས་ཐོག་གྲོང་སྡེའི་ཚོགས་ཁང་གི་མདུན་ཐང་དུ་ཐེངས་དང་པོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་རྣམ་གཉིས་འདི་ཟླའི་ཕྱི་ཚེས་18་ནས་20་འི་བར་བྱང་ཀོ་རི་ཡའི་རྒྱལ་ས་ཕྱོན་ཡང་དུ་ངོ་འཕྲད་ལྷན་ཚོགས་གནང་རྒྱུ་གཏན་འཁེལ་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་སྐུ་ཚབ་ཚོགས་པས་གཟའ་འཁོར་འདིར་བྱང་ཀོ་རི་ཡ་རུ་འགོ་ཁྲིད་ཀིམ་ཇོང་ཨུན་ངོ་ཐུག་བྱུང་པའི་སྐབས་སུ་ཨ་རིའི་སྲིད་འཛིན་ཁྲམ་གྱི་ལས་ཡུན་2021་གི་ལོར་མ་འཁྱུར་གོང་ལ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་རྩ་མེད་བཟོ་འདོད་སྐོར་ཀིམ་ཇོང་ཨུན་གྱིས་བརྗོད་ཡོད་པ་མ་ཚད། དེ་དོན་ལྷོ་ཀོ་རི་ཡ་མ་ཚད་ཨ་རི་དང་མཉམ་ལས་ཞུ་འདོད་སྐོར་ཀིམ་གྱིས་བརྗོད་ཡོད་པ་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་དེའི་འགོ་ཁྲིད་ཆུང་ཨུན་ཡོང་གིས་བརྗོད་འདུག་ཁ་སང་རང་སྲིད་འཛིན་ཁྲམ་གྱིས་དྲ་རྒྱ་ཊུའི་ཊར་བརྒྱུད་ལན་གནང་སྟེ་ཀིམ་ཇོང་ཨུན་གྱིས་སྲིད་འཛིན་ཁྲམ་ལ་ཡིད་ཆེས་འགྱུར་མེད་གསལ་བསྒྲགས་བྱས་འདུག་ཐུགས་རྗེ་ཆེ་ཚོགས་གཙོ་ཀིམ། ང་ཚོས་མཉམ་དུ་སྒྲུབ་ཆོག་ཞེས་གསུངས་ཡོད་པ་རེད། ཚེས་5་ནིའུ་ཡོག་དུས་བབ་ཀྱི་ནང་དུ་རྩོམ་གཅིག་གི་ནང་ལ། ཨ་རིའི་སྲིད་འཛིན་ཁྲམ་གྱི་དབུ་ཁྲིད་སྟངས་ཀྱི་ནུས་པར་དམའ་འབེབས་དང་ཁོང་གི་བཀའ་ཤག་ནང་ལོགས་ནས་ཁོང་ལ་འགོག་རྒོལ་ཡོད་ལུགས་ཤིག་སྤེལ་ཡོད་པ་དེ་ལ་སྲིད་འཛིན་ཁྲམ་གྱིས་རྒྱབ་གཏོད་དང་ངོ་ལོག་ཡིན་པ་གསུངས་ཏེ་ཚགས་ཤོག་དང་རྩོམ་པ་པོ་གཉིས་ཀར་སྐྱོན་བརྗོད་གནང་ཡོད་པ་རེད། རྩོམ་དེ་བྲིས་མཁན་ནི་སྲིད་འཛིན་གྱི་མཐོ་རིམ་གཞུང་ཞབས་ཡིན་པ་གསུངས་པ་མ་གཏོགས་མཚན་བཀོད་མེད་པ་དང་། སྲིད་འཛིན་གཞོན་པ་ཕེན་སི་དང་ཕྱི་སྲིད་དྲུང་ཆེ་ཕམ་པེ། རྒྱལ་སྲུང་དྲུང་ཆེ་མེ་ཊིས། ནོར་འཛོལ་དྲུང་ཆེ། རྒྱལ་ཚོགས་ལ་བཏང་པའི་ཨ་རིའི་གཞུང་ཚབ་སོགས་པ་བཀའ་ཤག་གི་མཐོ་རིམ་ལས་སྣེ་རིམ་པ་ཞིག་གིས་ཁོང་རྣམ་པས་བྲིས་པ་མིན་པ་དང་བྲིས་མཁན་དེ་ལ་སྐྱོན་བརྗོད་གནང་པ་སོགས་ཁ་ས་བྱུང་སོང་། ཁ་ས་ཨ་རིའི་གཞུང་གི་ཁྲིམས་རྩོད་པས་ཁྲིམས་གཏུག་གནང་པ་གཅིག་ལ་བྱང་ཀོ་རི་ཡའི་མི་ཕག་ཇིན་ཧོག་ཞེས་པ་རིག་མཛོད་འཕྲུལ་འཁོར་གྱི་ནང་ཆས་སྒྲིག་མཁན་གཅིག་ལ། 2014་དང་16། 17་སོགས་ལ་སོ་ནི་བཟོ་ཚོང་ཁང་དང་བང་ལ་དེཤ་གི་དངུལ་ཁང་སོགས་ལ་དྲ་ཐོག་ཇག་བཅོམ་དང་གཏོར་སྐྱོན་རིམ་པ་བཏང་མཁན་གྱི་བྱེད་པོར་ཁྲིམས་གཏུག་གནང་སོང་། ནེ་ཐར་ལན་གྱི་གྲོང་ཁྱེར་ཧེག་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཉེས་གཅོད་སྐོར་གྱི་ཁྲིམས་ཁང་གིས་ཁ་ས་ཐག་གཅོད་གནང་དོན་གཅིག་ལ། འབར་མ་ཁྲིམས་ཁང་དེ་ཚོགས་མི་མིན་ཀྱང་བང་ལ་དེཤ་ཡིན་པས། འབར་མས་རོ་ཧིན་ཇཱ་ཁ་ཆེ་བང་ལ་དེཤ་ལ་བྲོས་བྱོལ་ལ་བཏང་བ་དེ་ནི་མི་ཆོས་རྡོག་རོལ་སོང་མིའི་ཁྲིམས་བཤེར་ཆོག་པ་གསལ་བསྒྲགས་གནང་སོང་། ཨུ་རུ་སུའི་སོ་པ་ཟུར་པ་དང་དེའི་བུ་མོ་བཅས་དབྱིན་ཡུལ་དུ་འདི་ལོའི་ཕྱི་ཟླ་3་པའི་ནང་ལ་ཨུ་རུ་སུས་བསད་རྩིས་བྱས་པ་དབྱིན་ཇིས་ཨུ་རུ་སུ་ལ་ཉེས་འཛུགས་གནང་པ་དེ་ཨུ་རུ་སུས་ཡང་བསྐྱར་ཁ་ས་ངོས་ལེན་བྱས་མེད་པ་རེད། ཉི་ཧོང་གི་བྱང་རྒྱུད་གླིང་ཕྲན་ཧོ་ཀའི་ཏོ་རུ་ཁ་ས་ས་འགུལ་འགུལ་ཚད་6.7་བརྒྱབ་ནས་མི་ཉུང་མཐར་བདུན་ལ་སྲོག་སྐྱོན་བྱུང་འདུག་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུ་གྲུབ་པ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེའི་གསར་འགྱུར་རྣམས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།